མཎྜལ་ཞེས་པའི་ཚིག་འདི་ལེགས་སྦྱར་གྱི་སྐད་རེད། སྔོན་གྱི་ལོ་ཙཱ་བ་ཚོས་ཚིག་འདི་བོད་སྐད་ལ་མ་བསྒྱུར་བ་བྱས་ནས་རང་འཇགས་བཞག་པ་དེ་ལ་དགོས་པ་མང་པོ་ཡོད་རྒྱུ་རེད་བསམ་གྱི་འདུག་སྤྱིར་བཏང་ལེགས་སྦྱར་གྱི་སྐད་ཀྱི་མཎྜལ་ཞེས་པའི་ཚིག་དེ་སྐབས་ཐོག་གི་དབང་གིས་དོན་རྣམ་གྲངས་མང་པོ་ཞེ་པོ་ཅིག་ལ་འཇུག་པ་རེད། འདི་མཆོད་པའི་ཡན་ལག་གི་མཎྜལ་ཞེས་པ་དེ་ལོ་ཙཱ་བ་ཚོས་བོད་སྐད་ལ་འགྲེལ་བཤད་གནང་པའི་སྐབས་ལ། སྤྱིར་བཏང་ད་ཚིག་དེ་དཀྱིལ་འཁོར་ཟེར་ཡ་དེ་རེད་དེ། དཀྱིལ་ཞེས་པ་སྙིང་པོ་དང་། འཁོར་ཞེས་པ་ལེན་པ། སྙིང་པོ་ལེན་པའམ་དོན་དམ་ལེན་པ། དོན་མཆོག་ལེན་པ་ཟེར་བ་དེ་འདྲའི་ཆེད་ལ་བསྒྱུར་བྱས་ད། མཆོད་པའི་ཡན་ལག་གི་ནང་ལ་མཎྜལ་དེ་གལ་ཆེ་ཤོས་ཅིག་བརྩིས་གནང་ནས་འདུག་སེ་རེད། སྤྱིར་བཏང་ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པའི་སྐབས་ལ་མཆོད་པའི་རྣམ་གྲངས་མི་འདྲ་བ་ཡང་ཡོད་རེད། ཕར་ཕྱིན་ཐེག་པའི་སྐབས་ལ་ཡང་བླ་ན་མེད་པའི་མཆོད་པ་དང་བླ་ན་ཡོད་པའི་མཆོད་པ། ཀུན་ཏུ་བཟང་པོའི་མཆོད་སྤྲིན་ལ་སོགས་པ་དེ་འདྲའི་གི་རྣམ་གཞག་གསུངས་པ་དང་། སྔགས་ཀྱི་སྐབས་ལ་ཕྱིའི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་དེ་འདྲའི་གི་དབྱེ་བ་ཕྱེ་བའི་ཚུལ་ཡོད་བསྡད་པ་ཞིག་རེད། ད་མཎྜལ་དེ་མདོ་སྔགས་གཉིས་ཀའི་ནང་ལ་འགྲོ་བ་ཞིག་རེད། མདོ་ཡི་སྐབས་ནས་ཡང་མཎྜལ་ཕུལ་བའི་ཚུལ་དེ་མང་པོ་གསུངས་ཡོད་རེད་ལ། སྔགས་ཀྱི་སྐབས་ནས་ཡང་མཎྜལ་ཕུལ་བའི་ཚུལ་དེ་མང་པོ་གསུངས་ཡོད་རེད། ལྷག་པར་དུ་སྔགས་ཀྱི་སྐབས་ལ་བླ་མ་དང་དཀྱིལ་འཁོར་གྱི་ལྷ་ཚོགས་ལ་ཐུན་དྲུག་དྲུག་ལ་ཕུལ་དགོས་ཡག་གི་མཆོད་པའི་གྲས་རེད། དེ་ཡིན་ཙང་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལོགས་ལ་མཎྜལ་སླེབས་དགོས་ཡག་དེ་སྔགས་ཀྱི་དམ་ཚིག་གི་ནང་ལ་ཐུན་དྲུག་གི་མཆོད་པའི་གྲས་ལ་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་གྱིས་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་མཎྜལ་ཕུལ་ཡག་དེ་སླེབས་པ་རེད། ད་མཎྜལ་དེ་ལ་དངོས་སུ་མཆོད་པའི་རྫས་ར་བ་དེ། སྤྱིར་བཏང་ད་མཎྜལ་ལས་གཞན་པའི་མཆོད་པ་ལྟ་བུ་ཆ་བཞག་པ་ཡིན་ན། མེ་ཏོག་དང་བདུག་སྤོས་དང་སྣང་གསལ་དང་དྲི་ཆབ་ལ་སོགས་པ་ཉེར་སྤྱོད་རོལ་མོའི་མཆོད་པའི་རྫས་བྱེད་ཡ། ཡང་འདོད་ཡོན་ལྔ་གི་སྒོ་ནས་མཆོད་པ་བྱེད་ཡ། རྒྱལ་སྲིད་རིན་པོ་ཆེ་སྣ་བདུན་ལ་སོགས་པ་དེ་འདྲའི་སྒོ་ནས་མཆོད་པ་བྱེད་ཡ། དེ་འདྲ་ཡོད་རེད། ད་མཎྜལ་དེ་མཆོད་པའི་ནང་ནས་རྒྱ་ཆེ་ཤོས་དང་མཆོག་ཏུ་གྱུར་པ་བརྩི་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། མཆོད་པའི་རྫས་བྱེ་བྲག་པ་གང་ཡོད་པ་བཅས་ཚང་མ་ལོ། སྣོད་ཀྱི་འཇིག་རྟེན། ཁམས་གསུམ་གྱི་འཇིག་རྟེན་འདིའི་ནང་ལ་མ་འདུས་པའི་མཆོད་པའི་རྫས་གཞན་པ་མེད་པ་ཡིན་ཙང་། ད་སྣོད་ཀྱི་འཇིག་རྟེན་གྱི་ནང་ལ་གྲུབ་སྲིད་པའམ་ཡོང་སྲིད་པ་ཡོང་ཐུབ་པའི་མཆོད་པའི་རྫས་གང་ཡོད་པ་ཐམས་ཅད་དེ་མཎྜལ་གྱི་ངོ་བོ་ལ་མཆོད་པ་ཕུལ་དུས་སྐབས་ལ། ད་མཆོད་པ་ཕུལ་ཡག་གི་རྫས་གང་ཡང་མ་ལྷག་པ་བྱས་ནས་གང་ག་འདུས་པ་ཅིག་ཡིན་ཙང་། ད་མཆོད་པ་ཁྱབ་ཆེ་བ་དང་རླབས་ཆེ་བ། བསོད་ནམས་གསོག་ཚབས་ཆེ་བ་འདི་འདྲ་ཅིག་ལ་དགོངས་ནས་མཎྜལ་གྱི་གནས་སྟངས་ལ་གསུངས་པ་རེད། ད་དེ་ཕུལ་བའི་སྐབས་ལ་ཡ། དཔེར་ན་མཆོད་པ་སོ་སོའི་རྫས་ལ་མཆོད་ཡོན་ཡིན་ན་ཡོན་ཆབ་བཤམས་ཡག་ར་བ་དེ་འདྲ་དང་། མེ་ཏོག་ཡིན་ན་མེ་ཏོག་དངོས་སུ་ཕུལ་ཡག་ར་བ། དངོས་སུ་ཕུལ་ཡག་གི་མཆོད་པའི་རྫས་སྒྲུབ་དགོས་ཡག་དེ་གལ་ཆེན་པོ་རེད། དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པ་གཉིས་ཆ། དངོས་སུ་བཤམས་པ་ཡིད་ཀྱིས་སྤྲུལ་པ་བློས་བླངས་པ་ཡོད་རེད། དེ་ཡིན་ནའི་དངོས་སུ་བཤམས་པ་དེ་གལ་ཆེན་པོ་རེད། དེ་ནང་བཞིན་མཎྜལ་ཕུལ་བའི་སྐབས་ལ་མཎྜལ་གྱི་མཚོན་དོན་ལྟ་བུ་དངོས་སུ་བཤམས་པ་ཅིག་དགོས་ཡ་དེ། ད་མཎྜལ་གྱི་སྣོད་འདི་ལྟ་བུ་དེ་བྱས་ཡ་དེ་འདུག་སེ་རེད། དེ་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ལ་སྲོལ་གསར་དུ་དར་བ་དེ། དེ་སྔོན་ལ་རྒྱ་གར་ནང་ལ་ཡ་ཕལ་ཆེར་དེ་ཡོད་མདོག་ཁ་པོ་རེད་བསམ་འདུག་ད་ལྟ་འདི་ནང་བཞིན་གྱི་ཡུལ་གྲུ་ག་འདྲ་ཡིན་མི་ཤེས་མ་གཏོགས། ཇོ་བོ་ཆེན་པོས་ཡང་དུས་རྒྱུན་དུ་ཉིན་མཚན་དུས་དྲུག་ལ་ཡ་མཎྜལ་གྱི་ཉམས་བཞེས་གནང་གི་ཡོད་གསུངས་དུས་སྐབས་ལ་ཡ། རྒྱ་གར་ནང་ལོགས་ལ་མཎྜལ་གྱི་ཡོ་བྱད་ཅིག་ཏན་ཏན་དར་ཡོད་མདོག་ཁ་པོ་རེད་སྙམ་འདུག་ད་རྒྱ་གར་ལ་དར་བའི་མཎྜལ་གྱི་ཡོ་བྱད་དེ་ད་ལྟ་འདི་འདྲས་ཅིག་རེད་ཟེར་ནས་ང་ཚོ་ངོས་ཟིན་པ་གང་ཡང་ཡོད་མ་རེད། ད་དེའི་སྲོལ་རྒྱུན་བོད་ལ་དར་བ་དེ། ད་མཎྜལ་འདི་འདྲས་ཟེར་ནས་འོག་གི་མཎྜལ་བཞི་བྱས། ཨ་ནི་དེ་སྒང་ལ་ཡ་མཐའ་སྐོར་བྱས། དེ་སྒང་ལ་ཏོག་བྱས་འདུག་སེ་ད་ཕུལ་བའི་སྐབས་ལ་དངོས་གནས་དྲང་གནས་གླིང་བཞི་རི་རབ་བཅས་པ་ཕུལ་བ་ནང་བཞིན་གྱི་ཁོ་གཟུགས་བརྙན་ཅིག་གྲུབ་ཀྱི་ཡོད་རེད། ད་མཎྜལ་གྱི་རྒྱུ་དེ་ལ་ལི་དང་ཟངས་དང་རག་ལ་སོགས་པ་རིན་པོ་ཆེའི་རིགས་ལས་གྲུབ་པ། ཡང་མིན་ན་ཤིང་དང་རྡོ་དང་རྫ་ལས་གྲུབ་པ་ག་རེ་བྱུང་ནའི་འགྲིག་ཡག་ཅིག་རེད། ད་ ད་རབ་ཏུ་བྱུང་བ་དགེ་སློང་དེ་འདྲ་ཡིན་པ་ཡིན་ན། མཎྜལ་གྱི་རྒྱུ་དེ་རིན་པོ་ཆེ་ལས་གྲུབ་པ་གསེར་དངུལ་ལ་སོགས་པ་དེ་འདྲ་ལས་གྲུབ་པ་ད་མཆོད་པའི་རྫས་ལ་ཡང་གང་ཡག་ཡག་དགོས་ཡོད་ཡིན་ཙང་དེ་འདྲ་བྱུང་ན་འགྲིག་གི་རེད་གསུང་མཁན་གྱི་གསུང་རྒྱུན་གཅིག་ཡོད་རེད། གང་ཡིན་ཟེར་ན་རིན་པོ་ཆེ་ལ་རིགས་པ་དེ་ཚོ་དགེ་སློང་གི་དུས་དྲན་བསྟེན་དུ་རུང་བའི་བཅས་པའི་གྲངས་ལ་སྤྱིར་བཏང་བཅས་རྐྱང་གི་ལྟུང་བ་བྱས། དེ་ཡང་དུས་དྲན་བསྟེན་དུ་རུང་བ་ཡིན་ཙང་ད་ཉི་མ་རྟག་པར་དུས་དྲན་བསྟེན་དུས་སྐབས་ལ་ཡ་གཞན་གྱི་དོན་དང་། དེ་ནས་མཆོད་རྟེན་གྱི་བྱ་བ་དང་གཞན་གྱི་དོན་དུ་ནི་རིན་པོ་ཆེ་ལ་རིགས་པ་དང་རིགས་ཞུ་བ་དེ་འདྲ་ཡིན་ཙང་དེ་མཆོད་རྟེན་གྱི་བྱ་བ་ཡིན་ཙང་རིན་པོ་ཆེའི་རིགས་བྱས་ན་ཡང་འགྲིག་རེད་གསུང་མཁན་སྲོལ་རྒྱུན་རབ་གཅིག་རེད། ཡང་མཆོད་པའི་རྫས་ཡིན་པ་ཡིན་ན་ཡང་རིགས་མི་དགོས་པ་གཙོ་འདོན་བྱས་ན་དགའ་བ་རེད་གསུངས་པ་ཁོ་ན་རྒྱུད་གྲྭ་སྟོད་སྨད་ལྟ་བུ་ཡིན་ན། རྒྱུད་གྲྭ་སྟོད་སྨད་ཀྱི་ཕྲེང་སྔགས་ཀྱི་རྒྱུད་བཤད་དེ་ཚོ་ཡང་ལྕགས་ཀྱི་མ་གཏོགས་རྫས་གཞན་པས་བཟོ་མི་ཆོག་ཡ་དང་། ད་ག་ནང་བཞིན་ཆབ་བུམ་དེ་ཚོ་ཡང་ཤིང་གི་ཁ་ཆུ་རྒྱག་ཡ་ལ་སོགས་པ་རྒྱུད་སྨད་ཡིན་ན་འོ་དེ་ཚོ་འདུག་སེ་གནང་ཡ་གི་ཕྱག་ལེན་དོ་ཐ་ནས་བྱས་པ་ཡིན་ན་དེ་འདྲ་རེད། དེ་ཙང་དེ་ཡིན་ཙང་དགེ་སློང་ཕྱག་ལེན་དོ་ཐ་ནས་བྱས་པ་ཅིག་ཡིན་པ་ཡིན་ན་ཤིང་གི་མཎྜལ་དང་རྡོ་ཡི་མཎྜལ་ལ་སོགས་པ་དེ་འདྲས་བེད་སྤྱོད་བྱས་པ་ཡིན་ན། རིན་པོ་ཆེ་ལ་རིགས་མི་དགོས་པའི་ཁྱད་པར་ཡོད་པ་བཅས་འདུག་ཟིན་པ་རེད། ད་མཎྜལ་གྱི་ཚད་དེ་འདི་འདྲས་ཅིག་དགོས་ཡོད་ཟེར་ནས་ཚད་གང་ཡང་ཡོད་མ་རེད། ཡིན་ན་ཡང་ཞེ་དྲག་ཆུང་ཆུང་མ་ཡིན་པ་ཅིག་ང་ཚོ་བོད་ལ་ཡིན་ན་གསུང་རྒྱུན་ནི་ཡ་གྲྭ་པ་ཡིན་པ་ཡིན་ན་གྲྭ་པའི་ཚོགས་འཁོར་ལས་མཎྜལ་དེ་མ་ཆུང་བ་ཅིག་དགོས་ཀྱི་རེད། ཅེས་འདུག་གསུངས་པའི་ལུགས་ཤིག་ཡོད་རེད། བྱས་ཙང་ཞེ་དྲག་ཆུང་ཆུང་བྱས་པ་ཡིན་ན་སྟབས་བདེ་བོ་ཆགས་འགྲོ་གི་རེད་པ། བྱས་ཙང་མཎྜལ་དེ་ཐོག་མ་བཟོས་པའི་སྐབས་ལ་ཡ། མཎྜལ་གྱི་རྒྱུ་ཆ་འདི་གྲུབ་པའི་རྗེས་ལ་དང་པོ་འདིའི་ཐོག་ལ་བ་བྱུང་གི་བྱུག་པ་ཞིག་བྱུག་དགོས་རེད། བ་བྱུང་གི་བྱུག་པ་བྱུག་ཡ་དེ་ལམ་རིམ་ཁག་གི་ནང་ལ་ཡ། བྱུང་ན་ཟླ་བ་ངོ་རེ་བཞིན་དུ་བྱུག་དགོས་ཡ་དང་དེ་ལྟར་མ་བྱུང་བ་ཡིན་ན་ལོ་རེ་ལ་ཐེངས་རེ་བྱུག་དགོས་ཡ་དང་། ད་ཐོག་མར་མཎྜལ་བཟོས་པའི་སྐབས་ལ་ཡ་ངེས་པར་དུ་བ་བྱུང་གི་བྱུག་དགོས་པ་དེ་གསུངས་ཡོད་རེད། ད་བ་བྱུང་ཞེས་པ་དེ་དཀྱིལ་འཁོར་བཞེངས་པའི་སྐབས་ལ་ངེས་པར་དུ་དགོས་ཡ་གི་རྫས་ཅིག་རེད། བོད་ལ་ཡིན་ན་རྒྱུད་གྲྭ་སྨད་སྟོད་ཚོས་བཟོ་གནང་གི་ཡོད་རེད། གདན་ས་ཁག་དེ་འདྲའི་བཟོ་མཁན་དེ་འདྲ་ཡོད་རེད། སྔགས་ཀྱི་གདན་ས་དེ་ཚོ་ནང་ནས། བ་གི་ལྕི་བ་དང་གཅིན་དང་འོ་མ་དང་ཞོ་དང་མར་དེ་ལྔ་པོ་དེ་བསྲེས་ནས་ཨ་ནི་བཟོས་བཞག་པ་ཅིག་ལ་ཡ། བ་བྱུང་རྣམ་པ་ལྔ་ཟེར་བྱས་ནས། དཀྱིལ་འཁོར་རྡུལ་ཚོན་གྱི་དཀྱིལ་འཁོར་བཤམས་པའི་སྐབས་ལ་ཡིན་ནའི་རེད། རས་བྲིས་ཀྱི་དཀྱིལ་འཁོར་ཡིན་ནའི་རས་བྲིས་ལ་ཡ་དེ་མ་བཏབ་པའི་སྔོན་ལ་ཡ་བ་བྱུང་གི་བྱུག་དགོས་ཡ་འདི་རྒྱུད་ནས་གསུངས་པ་རེད། ད་ད་ལྟ་རྒྱ་གར་ལ་བ་བྱུང་རག་གི་ཡོད་མེད་མི་ཤེས། བ་བྱུང་ཡོད་པ་ཡིན་ན་ཨ་ནི་བ་བྱུང་བྱས། གལ་སྲིད་བ་བྱུང་མེད་པ་ཡིན་ན་བ་ཡི་ལྕི་བ་གཙང་མ་དེ་འདྲས་བླངས་བྱས་ནས་དེ་ཆུ་ནང་ལ་སྦངས། ཨ་ནི་དེའི་ཆུ་དེ་འདུག་སེ་ནས་བྱུག་ཨ་ནི་དེའི་རྗེས་ལ་ཡ་དྲི་བཟང་། ད་དྲི་བཟང་ཟེར་ཡ་དེ་བོད་ལ་ཡ་འབེལ་པོ་རེད། ད་རྒྱ་གར་ལ་ངས་དྲི་བཟང་དེ་ག་པར་ཡོད་མེད་མཐོང་མ་སོང་། བོད་ལ་དྲི་བཟང་གི་སྡོང་པོ་མེ་ཏོག་ཁོ་རང་གཅིག་ཡོད་རེད། ད་རྒྱ་གར་ལ་དྲི་བཟང་མ་རག་པ་ཡིན་ན། ཁ་ཆེ་གུར་གུམ་ཁ་ཆེ་ཤ་ཀ་མ་དེ་དྲི་བཟང་ཡག་གི་གྲས་རེད། དེ་བྱས་ན་འགྲིག་པ་རེད། དེའི་ཁུ་བ་དེ་ཨ་ནི་མཎྜལ་གྱི་དཀྱིལ་འཁོར་ལ་བྱུག་པ་རེད། དེ་བྱུག་པའི་སྐབས་ལ་ཐོག་མ་མཐེ་བོ་དེ་དང་མཛུབ་གུ་གཉིས་བརྩེགས་ཏེ་དེ་ནང་ལ་བླུགས། དྲི་བཟང་གི་ཁུ་བའི་ནང་ལ་ཁ་ཆེ་ཤ་ཀའི་ཁུ་བའི་ནང་ལ་བླུགས། ཨ་ནི་མཐེ་བོང་གཅིག་ལ་བཞག་མཛུབ་གུ་འདུག་བྱས་ནས་སྐོར་ར་གཅིག་བརྒྱབ། འདུག་སེ་ནས་སྐོར་ར་གཅིག་བརྒྱབ་ནས་ནི་སྐོར་ར་གཅིག་ཆ་ཚང་གཅིག་འདུག་སེ་ནས་སྐོར་ར་གཅིག་བཟོས། དེ་ནས་ཡང་མཛུབ་མོ་གཅིག་ལ་བཞག་མཐེ་བོང་འདུག་སེ་ནས་འོ་འདུག་སེ་ཡང་སྐོར་ར་གཅིག་བརྒྱབ། འདུག་སེ་ནས་བྱུག་པ་དེ་མཎྜལ་སྒྲུབ་པའི་སྐབས་ཀྱི་འགྲོ་སྟངས་འདུག་སེ་རེད། ད་དངོས་སུ་མཎྜལ་ཕུལ་བའི་སྐབས་ལ་མཎྜལ་ཕུལ་བའི་ཚུལ་དེ་ལ་ཡང་མཎྜལ་གྱི་ཆོ་ག་ལྟ་བུ་ལ་མཚོན་པ་ཡིན་ན། ང་ཚོ་ཡོངས་གྲགས་འདོན་བསྡད་ཡ་དེ་མཎྜལ་ཚོམ་བུ་37་མ་ཟེར། ད་ཚོམ་བུ་37་མ་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཕྱག་སྲོལ་ཡིན་ཟེར་ནས་གསུང་རྒྱུན་ནི་དེ་རེད། ད་ཆོ་ག་དེ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་པ་ཡིན་འགྲོ། རྒྱ་གཞུང་ནས་བསྒྱུར་བ་ཡིན་འགྲོ། དེ་ང་ནི་ཞུ་ཡ་མེད། དེ་གསལ་པོ་ཅིག་མི་འདུག་ཡིན་ནའི་འདི་ཁྱབ་ཆེན་པོ་ཞེ་པོ་ཅིག་རེད། བོད་བརྒྱུད་ནང་བསྟན་གྱི་ནང་ལ་ས་དགེ་བཀའ་རྙིང་ཕལ་ཆེར་གཡུང་དྲུང་བོན་དགེ་ཅིག་འདོན་གྱི་མེད་འགྲོ། དེ་རིང་སང་ཉིན་འདོན་ཡ་མང་ཆེ་བ་ཅིག་མཎྜལ་ཚོམ་བུ་37་མ་དེ་ཡོངས་གྲགས་ལ་འདོན་བསྡད་ཡ་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་རིས་སུ་མ་ཆད་པའི་ཆོས་སྡེ་ཚང་མའི་ནང་ལ་ཡོངས་གྲགས་འདོན་ཡ་འདུག་སེ་རེད། ད་ཡང་རྗེ་རིན་པོ་ཆེ་འོལ་ཁ་ཆོས་སྡིངས་ནས་ཡ་རྡོ་ཡི་ཐོག་ལ་མཎྜལ་བསགས། མཎྜལ་འབུམ་བསགས་གནང་བའི་སྐབས་ལ་གསུང་ཡ་དེ་མཎྜལ་ཚོམ་བུ་23། ཚོམ་བུ་23་མ་ཟེར་ཡ་དེ་རེད། མཎྜལ་ཚོམ་བུ་23པ་ན་37མའི་དེ་ལ་ཡ་ཚོམ་བུ་མང་ཉུང་གི་ཁྱད་པར་ཅིག་ཡོད་རེད། མཎྜལ་ཚོམ་བུ་23མ་དེ་གསང་བ་འདུས་པའི་ཆོ་གའི་ནང་ལ་ཡོད་པ་བྱས་ནས་ཚོམ་བུ་རེ་རེ་བཞིན་དུ་རྒྱ་སྐད་དང་ལེགས་སྦྱར་གྱི་སྐད་དང་བོད་སྐད་གཉིས་ཆ་ནང་ལ་གསུང་གི་རེད། ད་ད་ལྟ་ང་ཚོ་ནམ་རྒྱུན་འདོན་བསྡད་ཡག་གི་ཚོམ་བུ་37མ་ཟེར་ཡ་དེ་ནང་ལ་རེ་ས་གཞི་དང་ལྕགས་རི་གཉིས་ལ་ཡ་ལེགས་སྦྱར་སྐད་ལབ་ཀྱི་འདུག་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ཡ་དེ་བྱས། དབང་ཆེན་གསེར་གྱི་ས་གཞི་བྱས། དེ་ནས་ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་ཇི་ཅཱ་རི་ཀུ་རུ་ཀུ་རུ་ཟེར། དེ་མན་ཆད་ལ་ཡ་ནི་དེ་མི་འདོན་པ་རེད། དེ་སྔགས་འདོན་ཡག་དེ་ག་རེ་རེད་ཟེར་ན། འབུལ་བྱའི་རྫས་བྱིན་གྱིས་བརླབས་པའི་ཚུལ་རེད། དཔེར་ན་ང་ཚོ་ཨོཾ་ཨརྒྷཾ་ཨཱཿཧཱུྃ་པཱ་དྱཾ་ཨཱཿཧཱུྃ་ཟེར་ནས་མཆོད་ཡོན་ཞབས་བསིལ་དེ་ཚོ་ཡང་མ་བོས་གོང་ནས་བྱིན་གྱིས་བརླབས་དགོས་པ་རེད་པ། འོ་དེ་ནང་བཞིན་བྱས་ནས་མཎྜལ་གྱི་ཚོམ་བུ་དེ་ཚོ་ཡང་མ་བོས་གོང་ནས་བྱིན་གྱིས་བརླབས་པའི་དབང་དུ་བཏང་པ་ཡིན་ན། ཚོམ་བུ་རེ་རེ་བཞིན་དུ་སྔགས་དེ་འདོན་པ་ཡིན་ན། སྔགས་དེ་མགོ་ལ་ཨོཾ་དང་འོག་ལ་ཨཱཿཧཱུྃ་བྱས་ནས་སྦྱར་ནས་འགྲོ་བ་རེད་པ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་དུས་སྐབས་ལ་བྷཱུ་མི་བྱིན་གྱིས་བརླབས་པ་རེད། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་ཟེར་དུས་སྐབས་ལ་ལྕགས་རི་བྱིན་གྱིས་བརླབས་པ་རེད། འདུག་སེ་བྱས། ད་དངོས་སུ་འབུལ་བའི་ཚུལ་དེ་ལག་པ་གཡོན་པའི་ནང་ལ་ཡ་སྟོང་པ་མིན་པའི་ཚུལ་དུ་གྲོ་དེ་བྱས། ད་མཎྜལ་གྱི་གྲོ་དེ་ཡང་གྲོ་དང་། དེ་ནས་ནས་ལ་སོགས་པ་གྲོ་ཡག་ག་དེ་འདྲ་བྱས། འདི་ཚོ་ལ་ཡང་གུར་གུམ་དང་དྲི་བཟང་གི་ཚོན་གྱིས་ཁ་བསྒྱུར། དེ་མཉམ་དུ་ལ་གཡུ་དང་བྱུ་རུ་ལ་སོགས་པའི་རིན་པོ་ཆེའི་རིགས་དེ་འདྲས་བྱིན་པ་ཡིན་ན་དེ་འདྲ་བླུགས་པ་ཡིན་ནའི་ཡག་པོ་ཡོད་རེད། དེ་མིན་པ་ཡིན་ནའི་དེ་གྲོ་ཕུན་སུམ་ཚོགས་པ་ཅིག་ངེས་པར་དུ་བྱས་འདུག་དགོས་རེད། ད་དེ་ཐོག་མར་ཕུལ་བའི་སྐབས་ལ་ལག་པ་གཡོན་པའི་ནང་གྲོ་ཏོག་ཙམ་བཞག་དེའི་སྒང་ལ་མཎྜལ་འདུག་སེ་བཞག་ད་ལག་པ་གཡས་པའི་གྲོ་ཉུང་ཉུང་ཅིག་ནང་ནས་ཨ་ནི་ཐོག་མར་འདུག་སེ་གཅིག་བླུགས། དེའི་རྗེས་ལ་ཡང་ལག་པའི་ལག་ངར་གྱིས་འདུག་སེ་ནས་ཕར་གཅིག་ཕྱེ། དེ་ནས་ཡང་གྲོ་ཏོག་ཙམ་བླུགས། ཡང་ཕར་གཅིག་ཕྱེ། ཡང་གྲོ་ཏོག་ཙམ་བླུགས། ཕར་གཅིག་ཕྱེ། ད་ཕྱེ་བ་གསུམ། ཕར་ཁ་ལ་ཕྱེ་བ་གསུམ་རེད། ད་དེ་ལན་རེ་རེ་བྱས་པ་དང་ཡང་ལན་གཉིས་གསུམ་བྱས་པ་དེ་སོ་སོ་ག་འདྲ་བྱས་ནས་བྱས་པ་ཟེར་གྱི་ཡོད་མ་རེད། ད་འདུག་སེ་བླུགས་ནས་ཕར་ཕྱེ་བའི་སྐབས་ལ་དེ་གྲོ་དེ་གང་ག་ཕར་དག་པ་ནང་བཞིན་རང་གི་རྒྱུད་ཀྱི་སྡིག་པ་དང་སྒྲིབ་པ་དེ་དག་སོང་བསམ་པ་བྱས། དང་པོ་དེ་ལ་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་དག་པའི་མོས་པ་བྱས། གཉིས་པ་དེ་ལ་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་དག་པའི་མོས་པ་བྱས། གསུམ་པ་དེ་ལ་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་དག་པའི་མོས་པ་བྱས། ལུས་ངག་ཡིད་གསུམ་སྡིག་སྒྲིབ་དག་པ་བྱས། ད་དེ་ནས་ཚུར་ཐེངས་གསུམ་འདུག་སེ་ཕྱེ་བའི་སྐབས་ལ་ཡ། ཚོགས་ཞིང་ཡིན་ནའི་རེད། སྐྱབས་ཡུལ་ཡིན་ནའི་སུ་ལ་མཎྜལ་ཕུལ་དགོས་ཡིན་ནའི་མཎྜལ་འབུལ་ཡུལ་དེ་རྗེས་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་རང་ཉིད་ལ་ཞུགས་སོང་སྙམ་པ་བྱས། དེ་གཉིས་པ་དེ་བྱེད་པའི་སྐབས་ལ་གསུང་གི་བྱིན་རླབས་ཞུགས་སོང་སྙམ་པ་བྱས། གསུམ་པ་དེ་བྱེད་པའི་སྐབས་ལ་ཐུགས་ཀྱི་བྱིན་རླབས་ཞུགས་སོང་སྙམ་པ་བྱས། འདུག་སེ་བྱས། དེ་ནས་སྦྱོར་ཆོས་དང་བླ་མ་མཆོད་པའི་སྐབས་དེ་འདྲ་ཡིན་ན། རང་གི་མཐའ་འཁོར་ལ་ཡ་སེམས་ཅན་ཐམས་ཅད་ཀྱིས་མཎྜལ་ཕུལ་གྱི་ཡོད་བསམ་པ་བྱས། དེ་ནས་དེའི་རྗེས་ལ་ད་མཎྜལ་དངོས་སུ་འདོན་པའི་སྐབས་ལ་ཡ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་བའི་གྲོ་ཉུང་ཉུང་ཅིག་བླུགས། དེ་དང་ཆབས་ཅིག་ཏུ་མཎྜལ་གྱི་མཐའ་སྐོར་དང་པོ་དེ་བཞག་དེ་བྱས་ནས་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ཡ་དེ་འདོན་པའི་ཚུལ་ནི། དབང་ཆེན་གསེར་གྱི་ས་གཞི་ས་གཞི་ཅིག་བྱས། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ་ཟེར་དུས་སྐབས་དེ་འདུག་སེ་མགོ་སྐོར་དེ་གཡས་སྐོར་དུ་བསྐོར་ནས་ལྕགས་རི་ཕྱི་ལྕགས་རི་ཡི་དེ་ཡིས་གྲུབ་སོང་བསམ་པ་རེ་བྱས། ད་རི་ཡི་རྒྱལ་པོ་རི་རབ་ཟེར་དུས་སྐབས་ལ་དབུས་སུ་ཚོམ་བུ་གཅིག་བཀོད་ནས་གླིང་བཞི་ནང་གི་རི་རབ་དེ་བྱས། ད་དེའི་རྗེས་ལ་ཡང་ནི་གླིང་བཞི་དེ་བཀོད་ཡ་རེད། གླིང་བཞི་བཀོད་པའི་སྐབས་ལ། ཤར་དེ་རང་གི་མདུན་ནས་བརྩི་ཡ་གཅིག་དང་ཤར་དེ་མཆོད་ཡུལ་གྱི་མདུན་ནས་བརྩི་ཡ་གཅིག་མི་འདྲ་བ་གཉིས་ཡོད་རེད། ད་ད་ལྟ་འདི་མཆོད་པ་ཕུལ་བའི་སྐབས་ལ་ཡ་ཤར་དེ་མཆོད་ཡུལ་གྱི་ཚོགས་ཞིང་དང་སྐྱབས་ཡུལ་གང་ལ་ཕུལ་བའི་འདི་མདུན་ནས་བརྩི་གི་ཡོད་པ་ཡིན་ཙང་འདི་ཕྱོགས་ངོས་དེ་ཤར་བརྩི། འདི་ཕྱོགས་ངོས་ནས་ཤར་བརྩིས་པ་ཡིན་ན་རིའི་རྒྱལ་པོ་རི་རབ་ཟེར་བྱས་པའི་དེ་ནས་ཡ་ཤར་ལུས་འཕགས་པོ་ཟེར། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ད་གླིང་བཞི་དེ་འདུག་སེ་འདུག་སེ་བཀོད་པ་བྱས། ད་གླིང་ཕྲན་བརྒྱད་པོ་དེ་གླིང་བཞི་གི་གཡས་གཡོན་རེ་རེ་ལ་ཡང་བཀོད་ཡ་རེད། ལུས་དང་ལུས་འཕགས་ཟེར་འདུག་སེ། རྔ་ཡབ་དང་རྔ་ཡབ་གཞན། དབྱུག་ལྡན་དང་ལང་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་ཅན་དག་དེ་གླིང་ཕྲན་བྱས་ནས་ད། ཚོམ་བུ་རི་རབ་གླིང་བཞི་གླིང་ཕྲན་བརྒྱད་དེ་བྱས་བྱུང་རེད། ད་དེའི་རྗེས་ལ་གླིང་བཞི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཞི་པོ་དེ་མཎྜལ་ནང་འབུལ་བ་རེད། ཤར་ལུས་འཕགས་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རིན་པོ་ཆེའི་རི་བོ། དེ་ནས་འཛམ་བུ་གླིང་གི་དེ་དཔག་བསམ་གྱི་ཤིང་། ནུབ་བ་ལང་སྤྱོད་ཀྱི་དེ་ མ་རྨོས་པའི་དཔག་བསམ་གྱི་ཤིང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། འདོད་འཇོ་ང་ཚོ་འདོད་འཇོ་ཡི་བ། དེ་ནས་བྱང་སྒྲ་མི་སྙན་དེ་ལ་མ་རྨོས་པའི་ལོ་ཏོག་ཅན་ད་གླིང་བཞི་གི་དེ་བྱས་དེ་བྱས། ད་དེ་རྗེས་ཚོམ་བུ་བཀོད་ཚར་སོང་ན་དེ་ནས་མཎྜལ་མཐའ་སྐོར་གཉིས་པ་དེ་ཡར་ཆ་ཅིག་བྱས། མཎྜལ་མཐའ་སྐོར་གཉིས་པ་དེའི་ནང་ལོགས་ལ་བཀོད་ཡག་གི་ཚོམ་བུ་དེ་དང་པོ་དེ་རྒྱལ་སྲིད། འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་རིན་པོ་ཆེ་སྣ་བདུན་ཟེར་ཡ་དེ་རེད། རྒྱལ་སྲིད་སྣ་བདུན་ཟེར་ཡ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ངེས་པར་དུ་དགོས་པའི་རིན་པོ་ཆེ་རིགས་ཅིག་དེ་རེད། ད་དེ་ཡང་ཤར་ནས་འགོ་བཙུགས་བྱས། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ་བཅས་དེ་ཕྱོགས་བཞི་ལ་བྱས། ད་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་བཅས། ད་དེའི་རྒྱལ་སྲིད་སྣ་བདུན་དུ་ཚོགས་པ་བྱས། གཏེར་ཆེན་གྱི་བུམ་པ་ཟེར་ཡ་དེ། དེ་རེད། ག་རེ་ཟེར་དགོས་རེད། རྒྱལ་སྲིད་ཀྱི་སྣ་བདུན་གྱི་སྒང་ལ་དེ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ་བཅས་མཁོ་བའི་ནོར་བུ་རིགས་ཅིག་རེད། དེ་བྱས་ནས་དེ་ནས་ཕྱོགས་བཞི་དང་མཚམས་བཞི་ལ་ཡང་དེའི་རྒྱལ་པོ་དེ་བཀོད། ད་དེའི་རྗེས་ལ་སྒེག་སོགས་ལྷ་མོ་བརྒྱད། སྒེག་སོགས་ལྷ་མོ་བརྒྱད་ཟེར་ཡ་དེ་མཆོད་པའི་ལྷ་མོ་བརྒྱད་དེ་རེད། མཆོད་པའི་ལྷ་མོ་བརྒྱད་དེ་དེ་ནི་སྒེག་མོ་མ། ཁྲོས་མ་མ། གློ་མ། གར་མ་ཟེར་ཕྱོགས་བཞི་བྱས། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ་ཟེར་ཕྱོགས་བཞི་བྱས། དེ་སྒེག་སོགས་ལྷ་མོ་བརྒྱད་དེ་འབྲི་བ་བྱས། དེ་ཚོ་རི་རབ་ཀྱི་བང་རིམ་གྱི་ཐོག་ལ་ཡོད་པའི་མོས་པ་བྱེད་རྒྱུ་རེད། ད་དེའི་རྗེས་ལ་མཐའ་མ་དེ་རེད། ད་ཉི་མ་དེ་ཤར་ལ་བྱས། ཟླ་བ་དེ་ནུབ་ལ་བྱས། ཉི་མ་ཟླ་བ། ད་རིན་པོ་ཆེའི་གདུགས་དེ་ལྷོ་ལ་བྱས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་བྱང་ལ་བྱས་ནས་དེ་བཞུགས། ད་དེ་རྗེས་དེ་བཀོད་ཚར་སོང་ན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཟེར་ཏེ་བྱེ་བྲག་མ་ཕྱེ་བས་དེ་རྗེས་དེ་དེ་འདོད་སུ་འདུག་ཟེར་ནས། དེ་ནི་དེའི་ཚོམ་བུ་བཀོད་པའི་རིམ་པ་དེ་འདུག་ཟེར་ཚར་བ་རེད། ད་དེའི་རྗེས་ལ་ནི་ཏོག་འདུག་ཟེར། དེ་ནས་ཡང་ལག་པ་ན་འདུག་ཕྲན་བུ་ཅིག་འཁྱེར་བྱས་ནི་དེ་འདུག་གསུངས་བྱས། དེ་ནས་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་འདོན་གྱི་ཡིན་ནའི་རེད། ད་མཎྜལ་དངོས་གཞི་ཕུལ་བའི་ཚིག་ག་རེ་ཡིན་ནའི་ཆོ་ག་དང་བསྟུན་འདོན་ཡག་རེད་པ། དཔེར་ན་བླ་མ་མཆོད་པ་ལྟ་བུ་ཡིན་ན། བྱེ་བ་ཕྲག་བརྒྱ་གླིང་བཞི་རིན་པོ་ཆེ། རིན་ཆེན་དང་ཉེ་བའི་སྦྱིན་སོགས། ཀུན་དགའ་བྱེད་པའི་འཇུག་པའི་ལྷ་མོའི་རྒྱུན་དུ་ཅིང་། ཏང་ཡོན་སྦྱིན་སྐྱབས་དངོས་ཚུལ་ཅན་ལ་བེར་གྱིས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་རབ་བྱིན་ལྡན་ཅིང་། ནམ་རྒྱུན་ཡོངས་གྲགས་འདོན་ཡག་དེ། ས་གཞི་སྤོས་བྱུག་པ་ཟེར་ཡག་དེ་རེད། དེ་མདོ་ཡི་ཚིག་ཅིག་རེད། ཕལ་ཆེར་ཤེར་ཕྱིན་གྱི་མདོའི་ནང་ལ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས། བྱང་ཆུབ་སེམས་དཔའི་མཆོད་པ་ལ་ཆོས་ཞུ་བའི་སྐབས་ལ་མཎྜལ་ཕུལ་བའི་སྐབས་ལ་གསུངས་པ་ཅིག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཟེར་དེ་དེ་ནས་བྱུང་བསྡད་པ་ཅིག་རེད། ད་དེ་འདོན་པའི་སྐབས་ལ་ཡང་། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། བྱས་ནས་འདོན་ཚུལ་གཅིག་དང་། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། བྱས་ནས་འདོན་ཚུལ་གཅིག་འདོན་ཚུལ་མི་འདྲ་བ་གཉིས་རེད། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས་ཟེར་ན། འབུལ་བྱ་གི་གླིང་བཞི་རི་རབ་ཏུ་བཅས་པའི་སྣོད་ཀྱི་འཇིག་རྟེན་འདི། མ་དག་པའི་ཞིང་དེ་འདྲ་མ་ཡིན་པ། སངས་རྒྱས་ཀྱི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་དག་པའི་ཞིང་ཡིན་སྙམ་ནས། འབུལ་བྱའི་རྫས་སྣོད་ཀྱི་འཇིག་རྟེན་འདི་སངས་རྒྱས་ཀྱི་ཞིང་ཡིན་པ་ལ་མོས་པ་བྱས་ནས་ཕུལ་གྱི་ཡོད། དེ་བྱེད་དུས་སྐབས་ལ་ད་དུང་མཆོད་པའི་རྫས་དེ་ཡར་བཏང་བ་རེད་པ། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས་ཟེར་ན་གང་དུ་ཕུལ་ཡག་གི་ཡུལ་དེ། སངས་རྒྱས་ལ་སོགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའམ། མདུན་ན་བཞུགས་པའི་ཚོགས་ཞིང་གི་ལྷ་ཚོགས་དེ་རྗེས་ལ་འབུལ་གྱི་ཡོད་ཟེར་འདུག་ཟེར་ནས་རེད། དེ་ནས་ཡི་དམ་གུ་རུ་རཏྣ་མཎྜལ་ལྷ་ཁང་ནི་ཡ་ད་ཡ་མེ་ཟེར་དུས་སྐབས་སུ་མཎྜལ་ཕུལ་བའི་ཆོ་ག་རྫོགས་པ་ཅན་ད་དེའི་སྐབས་ལ་མེ་ཏོག་ཅིག་འདུག་སེ་འཐོར་བྱས། དེ་ནས་བླ་མ་ཚོགས་ཞིང་ལྷ་ཚོགས་ཡིན་ནའི་རེད། སྐྱབས་ཡུལ་སུ་ལ་ཕུལ་གྱི་ཡོད་ནའི་འབུལ་ཡུལ་དེ་རྗེས་དེ་བཞེས་ནས། ཐུགས་ལ་ཡ། དགྱེས་པ་ཆེན་པོ་འཁྲུངས་སོང་། བདེ་བ་ཆེན་པོ་འཁྲུངས་སོང་སྙམ་བྱས་འདུག་གསུངས་པ་བྱས་ཏེ་དེ་མཎྜལ་ཕུལ་ཚུལ་འདུག་སེ་རེད། ད་ཡང་ཕར་ཕྱིན་ཐེག་པའི་ལུགས་ལ་ཡང་ནང་གི་མཎྜལ་ཟེར་ཡ་ཅིག་ཡོད་རེད། ནང་གི་མཎྜལ་ཟེར་ཡ་དེ་ག་རེ་རེད་ཟེར་ན། རང་གི་ལུས་དེ་མཎྜལ་གྱི་གཟུགས་སུ་བཀོད་ནས་ཕུལ་ཡ་དེ་རེད། པགས་པ་ར་མཛེས་གསེར་གྱི་ས་གཞི་སྟེང་། ཁྲ་ཆེན་དུས་སུ་ཕྱག་བྱ་དང་། ཤ་ཁྲག་མེ་ཏོག་ཕང་ཕུང་ཚོམ་བུར་བཅུག་ཡན་ལག་རྣམས་ལས་གླིང་ཆེན་བཞི་དང་ནི། ཉིང་ལག་གླིང་ཕྲན་བརྒྱད་དུ་གྱུར་པའི། མགོ་བ་རི་གཉིས་བདུན་མ་བརྩེགས་པའི་རྩེ། མགོ་རྣམ་པར་རྒྱལ་བའི་ཁང་བཟང་འདི། མིག་གཉིས་མེ་ལྕེ་ཉི་མ་ཟླ་བ་དང་། སྙིང་ནི་ཡིད་བཞིན་ནོར་བུ་རིན་པོ་ཆེ་དངོས་རྣམས་རིན་ལྷ་མིའི་འདོད་ཡོན་དཔལ་འབྱོར་འདོད་དགུ་རྒྱ་མཚོ་དཔལ་རི་བཟང་པོ་འདི། ད་སྤྱིར་བཏང་སྣོད་ཀྱི་འཇིག་རྟེན་ཆ་ཚང་ཕུལ་བ་གང་ཞིག་ལ་ཡང་། རང་གི་ལུས་དེ་སྣོད་ཀྱི་འཇིག་རྟེན་གྱི་ངོ་བོ་ལ་ཡང་བཀོད་ནས་གཟུགས་སུ་བཀོད་ནས། པགས་པ་དེ་ས་གཞིའི་གཟུགས་སུ་བཀོད། དེ་ནས་ཁྲག་དེ་ རྒྱ་མཚོ་ལ་སོགས་པ་ཆུའི་གཟུགས་སུ་བཀོད། ཕྱག་རྒྱ་དང་ཡང་གི་ཆུའི་གཟུགས་སུ་བཀོད། རྐང་པ་ལག་པ་ཡན་ལག་བཞི་པོ་དེ་གླིང་བཞི་བྱས། དེ་ནས་རྐང་ལག་གི་ཉིང་ལག་དེ་བྱས་ཏེ་གླིང་ཕྲན་བརྒྱད་བྱས། མགོ་བོ་དེ་རྣམ་པར་རྒྱལ་བའི་ཁང་བཟང་བྱས། སྒལ་ཚིགས་དེ་རི་རབ་ལྟ་བུ་དེ་བྱས། མིག་གཉིས་པོ་དེ་ཉི་མ་ཟླ་བ་བྱས། སྙིང་དེ་ཡིད་བཞིན་གྱི་ནོར་བུ་བྱས། གཏེར་ཆེན་གྱི་བུམ་པའམ་ཡིད་བཞིན་ནོར་བུ་ག་རེ་བྱས་འགྲིག་དེ་བྱས། དབང་པོ་རྣམ་འཕྲུལ་དེ་བྱས་ཏེ་ལྷ་མིའི་འདོད་ཡོན་ཕུན་ཚོགས་དེ་འདྲ་ལ་ཡ། ངོ་བོ་ལ་བགོས་ནས་ཕུལ་བ་གཅིག་དང་། ད་ལྟ་འདི་འབུལ་བཞག་པའི་གླིང་བཞི་རི་རབ་ཅེས་པ་དེ་ཚོ་ནང་ལ་རང་གི་ལུས་ཀྱི་ཆ་ཤས་དེ་ཕར་ཐིམ་སོང་བསམ་པ་བྱས་ནས་འགྲིག་གི་རེད། པགས་པ་དེ་ས་གཞི་ལ་ཐིམ་པ། ཡན་ལག་ཉིང་ལག་བྱས་ཏེ་གླིང་བཞི་གླིང་ཕྲན་ལ་ཐིམ་པ། མིག་དེ་ཉི་མ་ཟླ་བ་ལ་ཐིམ་པ། མགོ་དེ་བརྒྱ་བྱིན་གྱི་རྣམ་པར་རྒྱལ་བའི་ཁང་བཟང་ལ་ཐིམ་པ་འདུག་ཟེར་ནས་ཕར་ཐིམ་པའི་མོས་པ་བྱས་ནས་འགྲིག་པ་རེད། འདི་ལྟ་བུ་དེ་ནང་གི་མཎྜལ། ལུས། རང་གི་ལུས་དེ་མཎྜལ་ངོ་བོར་གྱུར་ནས་ཕུལ་ཡ་འདུག་སེ་རེད། ད་མཎྜལ་ཕུལ་སྐབས་ད་ངས་ཞུས་པ་ནང་བཞིན་རེད། མཆོད་པའི་སྐབས་སུ་ཕུལ་བ་གཅིག་དང་། གསོལ་བ་འདེབས་པའི་སྐབས་སུ་ཕུལ་བ་གཅིག་གཉིས་རེད། དངོས་གྲུབ་ཞུ་བའི་ཆེད་དུ་གསོལ་བ། དཔེར་ན་བླ་མ་མཆོད་པ་ལྟ་བུ་ལ་མཚོན་པ་ཡིན་ན། ཐོག་མར་ཡན་ལག་བདུན་པའི་གཞུག་ལ་ཡོན་ཏན་འབྱུང་གནས་མགོ་དེ་ཡན་ལག་བདུན་པ་རྫོགས་ནས། བསང་སྦྱངས་བསྔོ་གནས་བདུན་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ། དེ་མཎྜལ་དེ་མཆོད་པའི་ཡན་ལག་གམ་མཎྜལ་གཅིག་ལ་འདུ་བ་རེད། དེའི་སྐབས་ད་ལྟ་ངས་ཞུས་པ་ནང་བཞིན་ཞལ་གྱི་ཕར་ཕུལ་ཡ་བྱས། དེ་ནས་ཡང་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་པ་སྦྱོར་ཆོས་དང་ཚུལ་ངང་ནས་གསོལ་འདེབས་མགོ་ལ་མཎྜལ་ཕུལ་ཡ་དེ་ཞལ་དེ་རང་མདུན་ལ་བརྩིས་ནས་ཕུལ་ཡ་དེ་ཁྱད་པར་གཅིག་རེད། ཞལ་དེ་རང་ནང་འཛིན་པའི་ཕུལ་བའི་སྐབས་ལ་རིའི་རྒྱལ་པོ་རི་རབ་ཀྱི་དཀྱིལ་དུ་བླུགས་ཚར་བ་བྱས། དེ་ནས་ཞལ་འབོད་པ་པོ་ཞུས་པ་ཡང་རང་གི་མདུན་དུ་དེ་ད་ག་ནང་བཞིན་གཡས་སྐོར་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་ཆུབ་གླིང་འདུག་སེ་འགྲོ་ཡ་བྱས། འདུག་སེ་ཕྱིན་པའི་སྐབས་ལ་ཡང་ནི་ལུས་དང་ལུས་འཕགས་ལྔ་ཡོན་ཏན་ལྔ་ཡེ་ཤེས་དེ་ཡང་ད་ག་ནང་བཞིན་འདུག་སེ་འགྲོ་ཡ་བྱས། དེ་བྱེད་དུས་ཞལ་དེ་རང་གི་མདུན་ལ་བརྩིས་ནས་འགྲོ་སྟངས་དེ་དང་ཞལ་དེ་སྐྱབས་ཡུལ་གྱི་མདུན་ལ་བརྩིས་ནས་འགྲོ་སྟངས་དེ་གཉིས་པོ་དེ་ད་ཚང་མ་ལོག་ལ་རིམ་གྲས་བྱས་ནས་ད་གང་ཅི་ཚོམ་བུ་བཀོད་པའི་སྐབས་ལ་ཚང་མ་ལོག་དེ་གཡས་སྐོར་དུ་བཀོད་ཡ་དེ་གཅིག་པ་རེད། འོ་དེ་ཚར་སོང་ན་ཨ་ནི་ནམ་རྒྱུན་ཤག་ལ་སྦྱོར་བའི་ཆོས་དྲུག་ལ་སོགས་པ་དང་བླ་མ་མཆོད་པ་སོགས་རྒྱུན་ལྡན་ཉམས་ལེན་བྱེད་མཁན་ཡིན་ན་མཎྜལ་དེ་མར་མ་བསྡུས་པ་བྱས་ནས་འདུག་སེ་བྱས་ནས་མཆོད་པའི་ནང་བཞག་བཞག་ནས་འགྲིག་གི་རེད། བསྡུས་པ་ཡིན་ན་ཚུར་ལོག་དགོས་བྱས་ནས་བསྡུས་བཞག་ཡ་རེད། ཚུལ་ཆེན་དང་མཎྜལ་འབུལ་བའི་ཚུལ། ད་བས་དེ་འདྲ་ཅིག་མིན་འགྲོ། འདུག་སེ་བྱས་ནས་བྱས་པ་ཡིན་ན་མ་རེད་ད། ད་སྔོན་འགྲོ་མཎྜལ་འབུམ་བསགས་པའི་དབང་དུ་བཏང་བ་ཡིན་ན་མཎྜལ་འབུམ་བསགས་ཡ་དེ་དང་པོ་མཎྜལ་ཚོམ་བུ་37མ་དེ་ཆ་ཚང་གཅིག་ཕུལ། ཨ་ནི་དེ་ཕུལ་བའི་རྗེས་ལ་ཡང་གྲངས་ཀ་བསགས་པའི་སྐབས་ལ། སངས་རྒྱས་ཆོས་ཚོགས་མ་དང་མཎྜལ་དེ་མཉམ་དུ་བསགས་པ་རེད། དེ་བྱས་དུས་མཎྜལ་ཚོམ་བུ་བདུན་མ་གིས་འགྲིག་པ་རེད། མཎྜལ་ཚོམ་བུ་བདུན་མ་འདི་ག་རེ་ཟེར་ན། སངས་རྒྱས་ཚོགས་ཞིང་རྣམས་བྱང་ཆུབ་བར་དུ་བདག་ནི་སྦྱིན་པའི་བདག་ཅག་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཕར་གཅིག་བྱས་ཚུར་གཅིག་བྱས། ས་གཞི་ཆོས་ཀྱི་འདུན་རབ་ནི། སངས་རྒྱས་ཞིང་དུ་མི་འདི་བན་དེ་རབ་ནི་ཆོས། ས་གཞི་སྤོས་ཀྱི་ཆོས་ཀྱི་འདུན་རི་རབ་བྱས། གླིང་བཞི་བྱས། ཨ་ནི་ཉི་མ་ཟླ་བ་བྱས་འདུག་ཕྱིན། ད་དེ་ལ་ཡ། འདི་བཞག་མ་དགོས་པ་བྱུང་ན། ཏོག་ཙམ་སྟབས་བདེ་བ་ཡོད་རེད། རེ་རེ་བཞིན་འདི་བཞག་བསྡད་པ་ཡིན་ན་ཁོ་དུས་ཚོད་ཏོག་ཙམ་འགོར་དགོས་པ། བྱས་ཙང་འབུམ་བསགས་པའི་སྐབས་ལ་ཡང་ཁོ་མགྱོགས་པོ་མགྱོགས་པོ་འདོན་དགོས་ཡིན་ཙང་ཕལ་ཆེར་མཎྜལ་གྱི་གཞི་ཁོ་རང་བྱས་ནས། ད་འདི་མཐའ་སྐོར་གསུམ་རྩ་བྱས་པ་དེ་ངེས་པར་དུ་དགོས་ཡག་གི་དེ་ཅིག་མ་རེད། མཎྜལ་ཆེན་པོ་དེ་འདྲ་ལ་ཡང་མཐའ་སྐོར་གཅིག་མ་གཏོགས་མེད་པ་ཡོད་རེད། འདི་གང་ལྟར་ནས་སོ་སོའི་གང་འདི་བྱས་ཞུ་ཡག་ཅིག་རེད། བྱས་ཙང་མཎྜལ་གསོག་པའི་སྐབས་ལ་འདུག་སེ་རེད། ད་ད་གིན་ངས་ཞུས་པའི་མཎྜལ་ཚོམ་བུ་23མ་ཟེར་ཡ་དེ་ག་འདྲས་སེ་ཆགས་དགོས་པ་རེད་ཟེར་ན། གླིང་བཞི་རི་རབ་དེ་ཚོ་ཡོད་པ་བྱས། གླིང་རིའི་རྒྱལ་པོ་རི་རབ་བྱས། གླིང་བཞི་གླིང་ཕྲན་བྱས། བྱས་དུས་13བྱས། དེའི་སྒང་ལ་ཡང་ཕྱོགས་བཞི་གི་གླིང་བཞི་གི་ཁྱད་ཆོས་བཞི་པོ་དེ་གླིང་བཞི་ཕུལ་ཚར་ཡིན་ད་སོ་སོ་མ་དགོས་པ་བྱས། ཁྱད་ཆོས་བཞི་དེ་ཡོད་མ་རེད། དེ་ནས་རྒྱལ་སྲིད་སྣ་བདུན་དང་གཏེར་ཆེན་གྱི་བུམ་པ་དེ་ཡོད་རེད། དེ་ནས་སྒེག་སོགས་ལྷ་མོ་བརྒྱད་དེ་མེད་པ་རེད། སྒེག་སོགས་ལྷ་མོ་བརྒྱད་དེ་རི་རབ་ཀྱི་གླིང་རི་རབ་ཀྱི་བང་རིམ་ལ་ཡོད་པ་ཡིན་ཙང་རི་རབ་ཕུལ་ཚར་རྗེས་ནས་སྒེག་སོགས་ལྷ་མོ་བརྒྱད་སོ་སོ་མ་དགོས་པ་བྱས། དེ་ནས་མཐའ་མ་དེ་ལ་ཡང་གདུགས་དང་རྒྱལ་མཚན་དེ་མེད་པ་བྱས། དེ་རྗེས་ནས་ཚོམ་བུ་23ཟེར་ལབ་པ་རེད། དེ་ནས་གཞུང་ཁ་ཤས་ནང་ལ་ མཎྜལ་ཚོམ་བུ་25་ཟེར་ནས་གསུངས་པ་གཅིག་ཡོད་རེད། མཎྜལ་ཚོམ་བུ་25་གསུངས་པ་དེ་ཚོམ་བུ་23་ནང་ལ་གཅིག་པ་རེད། དེའི་ཐོག་ལ་ཡ། དབང་ཆེན་གསེར་གྱི་ས་གཞི་དང་ཕྱི་ལྕགས་རི་ཁོར་ཡུག་དེ་གཉིས་པོ་དེ་ཚོམ་བུ་ལ་བརྩིས་པ་ཡིན་ན་ཚོམ་བུ་25་ཆགས་འགྲོ་གི་རེད། དེ་གཉིས་པོ་དེ་ཚོམ་བུ་37་མའི་སྐབས་ལ་བརྩི་གི་མ་རེད། ཚོམ་བུ་23་པའི་སྐབས་ལ་བརྩི་གི་མ་རེད། ཚོམ་བུ་25་ཟེར་ཡ་དེ་ཁ་ཤས་བྱུང་སོང་ན་ཨ་ནི། དེ་གཉིས་པོ་བརྩིས་བྱས་དེ་ཚོམ་བུ་25་ཟེར་ཆགས་འགྲོ་གི་རེད། བྱས་ཙང་ཡོངས་གྲགས་ལ་ཡ། མཎྜལ་ཚོམ་བུ་བདུན་མ་འདི་གཅིག་བྱས། མཎྜལ་ཚོམ་བུ་བདུན་མ་ཟེར་ཡ་དེ་ནང་ལ། རི་རབ་གླིང་བཞི་ཉི་ཟླ་དེ་བདུན་དེ་བྱས་ནས་ད་མཎྜལ་བསགས་པའི་སྐབས་ལ་ཡ་མཎྜལ་ཚོམ་བུ་བདུན་མ་དེ་བྱས། ཡང་སྐབས་ལ་ཡ་མཎྜལ་ཚོམ་བུ་དགུ་མ་ཟེར་ཡ་དེ་འདྲའི་ཡོང་ཞིག་རེད། མཎྜལ་ཚོམ་བུ་དགུ་མ་ཡོང་པ་ཡིན་ན། ས་གཞི་སྤོས་ཆུ་ཞིམ་རི་རབ་གླིང་བཞི་བཅས་ཉི་ཟླ་བཅས་ཨ་ནི་གདུགས་དང་རྒྱལ་མཚན། བཅས་ཡར་དགོས་པ་ཡིན་ན་མཎྜལ་ཚོམ་བུ་དགུ་མ་ཟེར་ཡ་ཆགས་འགྲོ་གི་རེད། བྱས་ཙང་དེའི་དཔེ་ཆ་ཁ་ཤས་ནང་ཚོམ་བུའི་གྲངས་འདྲ་མི་འདྲ་དེ་འདྲའི་གསུངས་པ་ཡོང་གི་འདུག་བ། བྱས་ཙང་དེའི་སྐད་ཆའི་མགོ་མ་ཚོས་པ་ཡིན་ན། ཚོམ་བུ་བདུན་མ་འདི་ཡོངས་གྲགས་ས་གཞི་སྤོས་ཆུ་ཞིམ་རི་རབ་གླིང་བཞི་ཟེར་བྱས། མཎྜལ་འབུམ་བསགས་པ་ཡིན་ན་དེའི་སྐབས་ལ་བསགས་ཡ་བྱས། མཎྜལ་འབུམ་དང་སྐྱབས་འགྲོ་འབུམ་སེམས་བསྐྱེད་འབུམ། དེ་ཚོ་དཔེར་ན་མཎྜལ་འབུམ་དང་། ནི་སྐྱབས་སེམས་བསྡུས་པའི་སངས་རྒྱས་ཆོས་ཚོགས་འབུམ་མཉམ་དུ་བསགས་པ་ཡིན་ན་ནི་ད་བསྡུས་པ་ཡོད་རེད། འོ་འདུག་སེ་དེ་ནི་མཎྜལ་ཕུལ་ཚར་བའི་རྗེས་ལ་ཡང་མཎྜལ་མར་བསྡུས་པ་ཡིན་ན་ཁོ་ནམ་རྒྱུན་ནས་འདུག་སེ་ནས་ཡར་བཞག་ཅིག་འོ་དེ་འདྲ་ཡིན་ཙང་། མཆོད་པ་ཐམས་ཅད་ཀྱི་ནང་ནས་རྒྱ་ཆེ་བ་དང་མཆོག་ཏུ་གྱུར་པ་ཀུན་ཏུ་བཟང་པོ་མཆོད་སྤྲིན་དང་མཚུངས་པ་ཅིག་ད་མཎྜལ་ཕུལ་ཡ་དེ་ཆགས་ཡོང་གི་རེད། དེ་ཡིན་ཙང་ལམ་ཉམས་ལེན་བྱེད་མཁན་ཡིན་ན་རྒྱུན་དུ་མཎྜལ་ཕུལ་ཡ་གི་ཉམས་ལེན་དེ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་དང་། ད་དེ་ནམ་རྒྱུན་ལམ་རིམ་གསུང་པའི་སྐབས་ལ་བཀའ་གནང་གི་ཡོད་པ། བཀའ་གདམས་ཀྱི་དགེ་བཤེས་ཆེན་པོ་རྣལ་འབྱོར་དབང་ཕྱུག་དགོན་པ་བ། ཐེངས་གཅིག་བདུན་ཕྲག་གཅིག་ཅིག་ཏིང་ངེ་འཛིན་ལ་འབྱམས་ནས་མཎྜལ་ཕུལ་ཡ་ལས། མཎྜལ་ལ་མཐའ་ལ་ཆགས་བསྡད་པ་དེ། འཇང་དྲུང་སྟོན་པས་གཟིགས་ནས་ཁྱེད་རང་ཉི་མ་མང་པོ་མཎྜལ་ཕུལ་འདུག་བ་ཟེར་ལབ་དུས་ག་ལ། ཏོག་ཙམ་ཅིག་གིས་ནང་དུ་ཡང་དག་འཇོག་ལ་ཏོག་ཙམ་ལས་གསུངས་ཟེར་དུས་ག་ལ། ཁྱེད་རང་ལས་ཏིང་ངེ་འཛིན་བཟང་བ། ཨ་ཏི་ཤ་ལ་ཡོད་རེད། ཇོ་བོ་རིན་པོ་ཆེ་ལ་ཡོད་རེད་དེ། མཎྜལ་ཁྱོན་ནས་ཆད་གནང་གི་མ་རེད། དུས་གསུམ་དུ་མཎྜལ་ཕུལ་ཡ་དེ་ཆད་གནང་གི་མ་རེད། བྱས་ཙང་མཎྜལ་རྒྱུན་དུ་ཕུལ་དགོས་རེད་ཟེར་ནས་བཀའ་བཀྱོན་གནང་པའི་ལུགས་སྲོལ་ཡོང་གི་འདུག་འོ་དེ་འདྲ་ཡིན་ཙང་། ལམ་ལ་ཉམས་ལེན་བྱེད་མཁན་གང་ཟག་ཅིག་ཡིན་ན་སྤྱིར་བཏང་ད་ཡན་ལག་བདུན་པ་གི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་དུས་རྒྱུན་དུ་བྱེད་དགོས་ཡ་བཤད་མ་དགོས་པ་རེད། དེའི་ནང་ལ་མཎྜལ་དེ་རྒྱུན་དུ་ཕུལ་ཐུབ་ན་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་ཡ་ཅིག་ཐུབ་ས་རེད། ད་མཎྜལ་གྱི་ཕན་ཡོན་དང་བསམ་བློ་གཏོང་ཚུལ་རྒྱས་པ་བྱས་པ་ཡིན་ན་མཎྜལ་ཕུལ་བ་ལ་བརྟེན་ནས་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དུས་གཅིག་ལ་ཡོང་ཡ་ཡོད་པ་དེ་འདྲའི་གཞུང་ནས་གསུངས་པ་རེད། ད་ངས་ཚིག་བཅད་དྲན་གྱི་མི་འདུག་བ་ཡི་བྱེ་བ་ཆོས་ཀྱི་སྦྱིན་པ་དེ་ཟིན་ཏེ་དུ་ཟིན། བ་བྱུང་གྱུར་པ་ནས་བྱས་ནས་མཎྜལ་ཕུལ་ཚུན་ལ་ཡང་ཕར་ཕྱིན་དྲུག་གི་ཉམས་ལེན་ཚང་བའི་ཚུལ་གསུངས་པའི་གཞུང་དེ་འདྲ་ཡོད་རེད། འོ་དེ་འདྲ་གསུངས་པ་ཡིན་ཙང་ག་ཚོད་ཐུབ་ཐུབ་ཀྱིས་མཎྜལ་གྱི་ཉམས་ལེན་བྱེད་ཐུབ་ན་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡག་གི་གོ་སྐབས་ཡོད་པ་ཡིན་ཙང་ཚང་མས་ཐུགས་སྣང་གནང་དགོས་ཀྱི་རེད།